ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་དབང་འདུས་ལབ་ཀྱི་ཡོད། ཨ་ནི་འདི་ད་ངེད་ཀྱིས་འདི་ད་ལན་འདི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་འདི་ད། འདི་ངེད་ལ་ད་ངེད་ཀྱི་མི་མང་གི་བརྒྱུད་ནས་ཨ་ནི་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་བུ་མོ་གཉིས་ལ་འདུག་རྒྱབ་སྐྱོར་ཅིག་དཔལ་འབྱོར་རྒྱབ་སྐྱོར་ཅིག་འདུག་ཞུས་པ་ཡིན། ཞུས་པ་གཞི་བཟུང་གི་ད་མི་མང་གིས་ཧང་སང་གི་རོགས་པ་ཡག་པོ་གནང་སོང་། ཨ་ནི་ད་ངེད་ཀྱིས་འདི་ངེད་ཚར་གཅིག་གཉིས་ཚར་གསུམ་བཏང་ཡིན་བསམ་བཏང་བསམ་ཡིན་རོ། ད་ཡང་བསྐྱར་ང་ལ་ཡང་དངུལ་ཅིག་བྱུང་སོང་། ཨ་ནི་ད་དངུལ་འདི་ད་ངེད་ཀྱིས་དེ་ལ་ཕྱི་ཟླ་12་ཏ་རིག་ཚེས་22་ལ་འདུག་བཏང་ཡིན་ཟིན་པ་ཡིན་རོ། ཨ་ནི་འདི་བཏང་ཚར་བ་ཡིན་ནའི་ད་ངས་བརྙན་ཐུང་བཟོ་ཡས་ཀྱི་གོ་སྐབས་ཁྱོན་ནས་བྱུང་མ་སོང་། ཨ་ནི་འདི་བོ་ར་བྲེལ་བ་འདྲ་བོ་ཆགས། ཅིག་ད་གང་ལྟར་འདུག་དུས་ཚོད་ཁོམ་མ་སོང་། ད་བརྙན་ཐུང་བཟོ་ཡས་ཀྱི་ད་དེ་རིང་འདུག་ཨ་ནི་འདི་བརྙན་ཐུང་བཟོ་ཡས་ཀྱི་ད་གང་མགྱོགས་མགྱོགས་ད་བཟོས་ན་བསམ་སོང་ར། ཨ་ནི་ད་ཞལ་འདེབས་ཕུལ་ང་རང་ལག་པ་བྱུང་ཡས་ཁ་ཤས་བྱུང་སོང་ར། ཨ་ནི་འདུག་མིང་འདི་མ་འདུག་ཞུ་ཆོག་པ་ཞུ། ཨ་ནི་པད་མ་ཆོས་སྒྲོན་ནི་ཨ་སྒོར་15། ད་འདི་ཨ་སྒོར་15་འདི་འདི་སྔོན་ལ་ད་ཐེངས་མ་དང་པོ་གི་འདི་ན་ལ་ང་ལ་རག་པ་རག་ཤག་ཡིན་ནའི་ངེད་ཀྱི་འདི་གང་ད་ངེད་ཀྱི་འདི་ན་ཐོ་ན་སླེབས་མི་འདུག་ར། ཨ་ནི་ད་ནས་ངས་འདུག་འདི་ན་བསྡོམས་བཞག་ཡོད། པད་མ་ཆོས་སྒྲོན་ནི་ཨ་སྒོར་15། ཨ་ནི་རྣམ་རྒྱལ་དབྱངས་ཅན་ནི་ཨ་སྒོར་100། བསྟན་འཛིན་ཕུན་ཚོགས་དང་བསྟན་འཛིན་དབྱངས་སྒྲོན་ནང་མི་ནས་ཨ་སྒོར་25། ཨ་ནི་ཨ་ནི་ལ་ཆོས་ལ་ངག་དབང་ཆོས་སྐྱིད་ནས་ཨ་སྒོར་100། ཨ་ཁྱོན་བསྡོམས་པའི་ཨ་སྒོར་240། 20 30 ཨོ་40་འདུག་བྱུང་སོང་། ཨ་ནི་བྱུང་ནས་འདུག་བཏང་ཚར་བ་ཡིན་ར། ད་ཁྱད་མཚར་ཅན་བཏང་ཚར་རྗེས་ལ་ར་གཅིག་ཡར་མར་ད་རུ་བྲེལ་བ་ཆེན་ཆེ་རུ་ནང་ལ་སྤུ་གུ་བཏང་ཡ་ད་དེ་དཔེ་དཀའ་ལས་འདུག་ར། གཅིག་ཨ་མ་ཡང་རྒྱ་གར་འགྲོ་ར་དེ་བྱས་ཨ་མ་ཙག་ག་ཙིག་ད་གང་དུ་རྒྱུག་པོ་རྒྱུག་པོ་རྒྱུག་པོ་བྲེལ་བ་ཆེ་བའི་སྐབས་ལ་ཨ་སྒོར་10་ཅིག་ཆད་ཤག་ངའི་བུ་མོ་ཁོ་རང་གཉིས་ལ་འདུག་ལབ་ཡིན་ར། ཨ་ནི་ཁྱེད་རང་གཉིས་སྒོར་མོ་ཌོ་ལར་ལྔ་ལྔ་འདུག་ཁྱོད་རང་གཉིས་ད་འདུག་གྱོང་རག་སོང་ལབ་པ། ཨ་ནི་ཡིན་ནའི་ད་ངས་ཨ་སྒོར་10་འདི་ཡང་ང་ཨ་སྒོར་10་འདི་བཏང་བ་ཡིན་ན་བཏང་ལོ་ཁོ་རང་ཨ་སྒོར་10 10 10་འགྲོ་གི་འདུག་མི་རེ་རེ་ལ་10 10 10 20 20་ད་ཨ་སྒོར་འགྲོ་གི་འདུག་ར། ད་ངས་འོང་འདི་ཡང་ཕངས་སེམས་ཆེན་ལགས་མེད་ད། ད་ངས་ཁོ་རང་གཉིས་ལ་འདུག་ཁ་ཐུག་ཞུས་ཡིན་ར། ཨ་སྒོར་ལྔ་ལྔ་བྱེད་རྒྱུ་དེ་ངས་རྗེས་མ་ད་ང་ཡང་བུ་མོ་སྤུ་གུ་དེ་འདྲའི་ག་རོགས་པ་འགྲོ་དེ་འདྲའི་ཡང་བྱེད་ཀྱི་དེ་འདྲའི་གོ་སྐབས་བྱུང་བ་ཡིན་ན་ཨ་ངས་ཁྱེད་རང་གཉིས་ཀྱི་མིང་ལ་ད་ཁྱོད་ཁོ་གཉིས་ཀྱི་མིང་ནི་མི་མང་ཤེས་མ་རེད། ཁྱེད་རང་གཉིས་ཀྱི་མིང་འདི་བརྒྱུད་ནས་ཨ་ངས་ཀྱི་ཨ་སྒོར་10་འདི་འདུག་ངས་ཞལ་འདེབས་ཕུལ་གྱི་ཡིན་ལབ་འདུག་ཁོ་རང་གཉིས་ལ་ལབ་པ་ཡིན་ར། ལབ་པ་ཞིག་སོང་ཨོ་ཡིན་ད་ཡིན་ཅོ་ཅོ་ད། ཨ་ནི་མི་མང་གིས་ད་ལྟ་བར་དུ་ཁ་རུ་བུ་རུ་རོགས་པ་གནང་བ་ལ་དཔེ་དགའ་བོ་བྱུང་སོང་ཐུགས་རྗེ་ཆེ་ལབ་ནས་ཡང་བསྐྱར་ཞུ་རོགས་གནང་བྱུང་། ད་ངས་འདུག་ཚབ་བྱས་ནས་ཞུ་གི་ཡོད། ཨ་ནི་ད་ཁྱོན་བསྡོམས་པའི་ཨ་སྒོར་འདུག་ད་མི་རེ་ལ་ཨ་སྒོར་115་15་འདུག་བཏང་ཡིན། ད་རྩ་བའི་ད་120 20་འདུག་བྱུང་གོ་རེད། ཨ་ནི་115་15་འདུག་བཏང་ཡིན། ཨ་ནི་དགོངས་འགལ་ཁྱོན་ནས་མེད་པ་ཞུ་བ་ཡིན། ད་ཌོ་ལར་10་དེ་ཌོ་ལར་ཆེ་རོ་ལྔ་ལྔ། ཨ་ནི་ཨ་སྒོར་དེ། ཁྱོན་བསྡོམས་པས་ད་115་ལ་ངེད་ཀྱི་དེའི་ཉིན་མོ་ལ་ཕྱི་ཟླ་12་ཏ་རིག་22་བཏང་དུས་ཙམ་པ་ལ་ང་ལ་ཨ་སྒོར་གཅིག་ལ་རྒྱ་གར་པེ་ཤ་82་དང་པེ་ཤ་36་འདུག་རག་སོང་། ཁྱོན་བསྡོམས་པས་རྒྱ་གར་པེ་ཤ་དེ་9471་དང་པེ་ཤ་71། མི་རེ་རེ་ལ་འདུག་བྱུང་སོང་། ཨ་ནི་ད་ཕལ་ཆེར་འདིའི་མཐའ་མ་འགྲོ་རྒྱུ་ཡིན་རིང་ད་རེ་བ་འགྲོ་བྱེད་ཀྱི་ཡོད་ར། ཨ་ནི་རྗེས་མ་ཡང་དེ་འདྲ་བྱུང་བ་ནི་ངེད་ཀྱི་རི་སིཊ་དེ་ངས་འདུག་པར་རྒྱག་ནས་འདི་ན་འདུག་གཤམ་ལ་སྟོན་གྱི་ཡིན་ར། ཨ་ནི་ད་ག་ནང་བཞིན་མིང་དེ་ངེད་ཀྱི་ད་འདི་ངེད་ཀྱི་བརྙན་ཐུང་ན་བཟོས་པ་ནང་བཞིན་བ་ལ་མིང་དེ་བྲོས་མིང་འདུག་མི་རེ་རེ་ནས་ཁ་གྲངས་ག་ཚོད་རག་ཡོད་མེད་འདུག་བྲིས་ནས་བཞག་གི་ཡིན། ཨ་ནི་སླར་ཡང་མི་མང་ལྷན་རྒྱས་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། རོགས་པ་ཧན་ཏོར་ཡག་པོ་བྱུང་སོང་ར། གཅིག་ལ་ནི་སྦྱིན་བདག་རག་རོ། ཨ་ནི་དེ་འདྲའི་རེད་ཤག་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་རང་གནང་ན་ཞུ་ཡི་ཡིན། ལགས་སོ། ཨ་ནི་བརྙན་ཐུང་རྗེས་མ་ན་འདུག་བྱེད་ཆོག་པ་ཞུ་རོགས། ཨ་ནི།